Hi everyone, བཀྲ་ཤིས་བདེ་ལེགས། नमस्ते, नमस्कार། ད་རིང་ང་གཉིས་ཡང་ནང་མི་སྙིང་རྗེ་མོ་ཅིག་ངོ་སྤྲོད་བྱས་ཡོད་ར། ཁ་སང་ཁྱེད་རང་གིས་གལ་སྲིད་ང་ཚོའི་བརྙན་ཐུང་ལྟ་ཡོད་ན། ཁ་སང་སྔོན་དེ་ལ་ང་ཚོའི་བརྙན་ཐུང་དེ་ནང་ལོགས་ལ་ང་ཚོའི་གི་སྒོར་མོ་10000་སྤྲད་ཀྱི་དུས་ཚོད་དེ་མི་གཅིག་ལ་མ་གཏོགས་སྤྲད་ཐུབ་ཡོད་མ་རེད་ར། ང་རང་གཉིས། ཡིན་ནའི་ཨ་ནི་དེ་སྤྲད་ཚར་བའི་རྗེས་ལ་ང་རང་ལ་ཨ་ནི་ངས་ཁྱེད་རང་ལ་ཀོ་མེན་ཊི་སེག་ཤན་ནང་ལོགས་ལ་ང་རང་ལ་འབྲེལ་བ་བྱེད་མཁན་དེ་ངས་འོག་ལ་བཞག་ཡོད་ར། ཨ་ནི་ཁོ་རང་གི་ནང་མི་གིས་ང་ཚོ་ལ་འབྲེལ་བ་བྱས་ནས། ཨ་ནི་ད་ང་ཚོའི་མི་གཅིག་མ་གཏོགས་སྤྲད་ཐུབ་མེད་དུས་ཙམ་པ་མི་ལྷག་མ་དྲུག་ཅིག་ཡོད་ར། འོན་དེ་ལ་ཨ་ནི་ཁོ་རང་གིས་རོགས་པ་བྱེད་ཀྱི་ལབ་ནས་ང་རང་གཉིས་ལ་ལབ་སོང་ར། ང་རང་གཉིས་མཉམ་དུ་འབྲེལ་བ་བྱས་སོང་། མེལ་བརྒྱུད་ནས་འབྲེལ་བ་བྱས་རེད་ང་ཚོ། ཨ་ནི་ཁོ་རང་ནང་མི་གིས་ཨ་ནི་ད་ལྟ་མི་དྲུག་ཅིག་ཡོད་ར། ང་ཚོ་ལ་འབྲེལ་བ་བྱས་ནས་ད་འོན་དེ་ཚོ་དཀའ་ངལ་ཡོད་རྒྱུ་ཚང་མ་ལ་ཁོ་རང་ནང་མི་གིས་ཨ་ནི་རོགས་པ་བྱས་ཡོད་རེད། ཨ་ནི་ང་ཚོ་མི་ཚང་མ་ད་མི་དྲུག་ཆ་ཚང་མ་འགྲོ་ཞིག་ལ་དངུལ་ཚང་མ་རག་ཡོད་ར། ཁོ་རང་ཚང་མ་ལ་དངུལ་རག་ཡོད་རེད། ཨ་ནི་ཁོ་རང་ནང་མི་གི་མིང་ལ་ད་ཁོ་རང་ལ་དེ་ཡོད་རེད། ད་ང་ཚོ་ཡུ་ཊུབ་ཆེ་ནལ་འདུག་ཁོ་རང་ག་ཅིག་ནང་མི་བི་ལོག་འགྲོ་བཟོ་འདུག་ར། ཨ་ནི་འོན་དེ་ཏཱ་ར་ཨེན་བསོད་ནམས་ཕེ་མི་ལི་རེད་ར། ཨ་ནི་ངེད་ཀྱི་ཡུ་ཊུབ་ཁ་ཅིག་ཁོང་ཚོ་ཡ་ཅིག་འདི་ཟུར་ལ་བཞག་ཁྱེད་རང་གིས་མཐོང་གི་རེད་བ། ཨ་ནི་ནང་མི་དཔེ་ཤ་ཚ་བོ་ཅིག་འདུག་ཨ་ནི་ཁོ་རང་གིས་ང་ཚོ་ལ་དེ་འདྲའི་འབྲེལ་བ་བྱས། མི་དྲུག་དེ་རོགས་པ་བྱེད་ཀྱི་ལབ་དུས་ཙམ་པ་ཨ་ནི་ང་ཚོ་དཔེ་དགའ་བོ་བྱུང་སོང་། ཨ་ནི་ད་རོགས་པ་བྱེད་ཐུབ་པའི་གི་མི་དྲུག་ཅིག་ཡོད་ར། དེ་ཚོ་དཔེ་དགའ་བོ་བྱུང་ཤག་ར། ཚང་མ་གིས་ཨ་ནི་ད་མི་དྲུག་དེ་གི་ཚབ་བོ་ངོས་ནས་ང་ཚོ་ང་རང་གཉིས་ཀྱི་ངོས་ནས་བྱས་ནས་ཨ་ནི་ཁྱེད་རང་གི་ནང་མི་ཚང་མ་ལོ་ལ་ཨ་ནི་ཁོང་ཚོ་ལ་རོགས་པ་ད་ད་ལྟ་བར་དུ་ད་རོགས་པ་བྱས་པ་ཅིག་ཡོད་ར། འོན་ཏེ་ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་ལབ་པ་ཡིན་རོ། རེད་རེད། ད་ནང་མི་ཚང་མ་ལ་དངོས་གནས་ཁོ་ཚོ་གིས་ད་ག་འདྲ་ཞིག་རོགས་པ་བྱེད་དགོས་འདུག་དེ་འདྲ་ལབ་སོང་། ད་ནི་ང་དེ་ག་ལ་ང་གཉིས་གཞན་པ་ད་དངོས་གནས་དགའ་སོང་། ད་ག་ཅི་ན་ན་ད་ང་གཉིས་དེ་བརྙན་ཐུང་བསྡུས་ནས་ནི་ད་དེ་གི་ད་མི་ཞིག་གཞན་པ་དེ་སུ་ད་ག་ལོག་དེ་ཅིག་རོགས་པ་དགོས་ས་དེ་སུ་ལ་ང་གཉིས་རོགས་པ་བྱེད་ཐུབ་ར་ཡ། འོ་དེ་གི་ད་ནི་ང་གཉིས་ག་རེ་བསམ་སོང་ན་ད་ཨ་ལས་ང་གཉིས་བརྙན་ཐུང་དེ་བེད་སྤྱོད་བཏང་ནས་ནི་ཅིག་ག་ལོག་ད་ཅིག་ལམ་ཁ་དེ་ཅིག་ཡག་ག་ཞོར་ལ་འགྲོ་ཐུབ་སོང་ས། དངོས་གནས་དགའ་བོ་བྱུང་སོང་། འོ་དེ་གི་ཨ་ནི་ཨ་ཅག་ཨ་ནི་ཏཱ་ར་དང་། ཏཱ་ར་དང་བསོད་ནམས་ཁོང་གཉིས་དང་ཨ་ཅག་ཁོ་ཚོ་ལ་དངོས་གནས་ནང་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གནང་དང་། ཨ་ནི་སྙིང་ཐག་པ་ནས་དངོས་གནས་ཐུགས་རྗེ་ཆེ། ཨ་ནི་དེའི་མཉམ་དུ་ཨ་ནི་ང་རང་ལ་ཡང་དེ་ང་རང་གི་བརྙན་ཐུང་དེ་མར་བཏོན་པའི་རྗེས་ལ་ལམ་སང་ཞོགས་པ་དེ་ལ་ར། ཉི་མ་ཞོགས་པ་དེ་ལ་ཡང་སྙིང་སུད་སི་ནས་ཨ་ཅག་སྒྲོལ་མ་ཡོད་ར། ཨ་ཅག་སྒྲོལ་མ་དང་མོ་རང་གི་ནང་མི་ཕལ་ཆེར་ཨ་ཅག་སྒྲོལ་མ་ཅོ་བསྟན་འཛིན་བྱས། ཨ་ནི་ཁོ་རང་གི་ནང་མི་སྤུ་གུ་བུ་གཅིག་འདུག་ཨ་ནི་ཨ་ཅག་གི་བརྒྱུད་ནས་ང་ཚོ་ལ་ཡང་དེ་འདྲའི་འབྲེལ་བ་བྱས་ནས། ཨ་ནི་ཡང་ཨ་ཅག་མོ་རང་སྙིང་རྗེ་ད་སོ་སོའི་སེམས་ཀྱི་ཚོར་བ་དང་སོ་སོ་གི་ཅིག་ཚོར་སྐྱོ་འདི་ངོས་ནས་ནི་ག་ལ་སོ་ལ་ན་ཡང་སྤོ་བོ་གཉིས་དེ་མཐོང་བ་ར་མོ་རང་སྙིང་རྗེ་སེམས་པ་དགའ། ཨ་ནི་སོ་སོའི་གི་ཕ་མ་དྲན་པ་དང་དེ་འདྲས་ཅིག་བྱུང་སོང་ཟེར་བ། འོན་ཏེ་ཨ་ནི་ཨ་ཅག་མོ་རང་སྤོ་བོ་དེ་སྤོ་བོ་ཁོ་རང་གཉིས་ལ་ཡང་སྒོ་ནས་ཨ་ནི་ཁོ་རང་ཨ་ཅག་མོ་རང་གི་ངོས་ནས་ཨ་ནི་དེའི་ཉིན་མོ་རང་ཁོ་རང་དངུལ་བཏང་། ཨ་ནི་ཡང་ང་ཚོ་བསོད་ནམས་ཀྱི་རོགས་པ་བརྒྱུད་ནས་ལ་དྭགས་བསོད་ནམས་ཀྱི་རོགས་པ་བྱས་ནས་ཡང་སྒོ་ནས་ཨ་ནི་སྤོ་བོ་གཉིས་ལ་ཨ་ཅག་མོ་རང་གིས་དངུལ་ཅིག་བཏང་བཞག་ཡོད་རེད། འོན་ཏེ་ད་གཉིས་པ་འགྲོ་བྱས་གཉིས་པ་འགྲོ་རེད་ར། ད་ཨ་ནི་འོན་ཏེ་སྤོ་བོ་ཁོ་རང་གཉིས་དཔེ་དགའ་བོ་བྱུང་ཤག་ཨ་ཅག་སྒྲོལ་མ་ལགས་ཐུགས་རྗེ་ཆེ་གནང་ལབ་ཡིན་ར། ཨ་ནི་སྤོ་བོ་གཉིས་དངོས་གནས་དཔེ་དགའ་བོ་བྱུང་ཤག་ཨ་ནི་སོ་སོ་སེམས་གཏིང་ནས་དངོས་གནས་དེ་འདྲའི་ཅིག་སྤོ་བོ་གཉིས་ལ་ཡང་རོགས་པ་བྱེད་ཐུབ་པས། ད་སྤོ་བོ་གཉིས་དངོས་གནས་ཡུན་རིང་པོ་ཅིག་ལྷོད་ལྷོད་ཅིག་བཞུགས་ཡས་ཀྱི་དེ་ཡོང་གི་རེད་བསམ་གྱི་འདུག་ར། ཨ་དེ་འདྲ་འགྲོ་རེད་ཤག་ནི། དེ་འདྲ་འགྲོ་རེད་ཤག་ནི། ཨོ་དེ་གི་ད་ང་གཉིས་དེ་རིང་ཡང་བསྐྱར་འདི་ལ་ཅིག་བརྙན་ཐུང་ཆུང་ཆུང་བཟོས་ནས་ནི་དེ་བརྒྱུད་ནས་ང་གཉིས་ཨ་ཅག་ཁོང་གཉིས་ལ་ཚང་མ་ལ་ནི་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ཁྱེད་ཚང་མ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། དམིགས་བསལ་གྱི་ད་ད་ལྟ་ཨ་ཅག་སྒྲོལ་མ་དང་ཨ་ནི་ཏཱ་ར་ཨེན་བསོད་ནམས་ཕེ་མི་ལི་ཨ་ནི་བསྔགས་བརྗོད་ཡོད། ཨ་ནི་ཐུགས་རྗེ་ཆེ་གནང་། ཁྱེད་རང་གི་ད་རྒྱ་གར་ནང་ལོགས་ཡོད་པའི་ད་ད་ལྟ་གནས་སྟངས་ལ་བབ་དཀའ་ངལ་ཡོད་རྒྱུ་ལ་དེ་འདྲའི་སོ་སོའི་གཏོང་མིན་ཙམ་གྱི་རོགས་པ་བྱེད་པ་ལ་ཨ་ནི་བཀའ་དྲིན་ཆེ་སོང་ར། ཨ་ནི་དངུལ་འབྱོར་མཁན་ཁོ་རང་མི་དྲུག་དྲུག་ཅིག་ཡོད་རེད། ཨ་ནི་མི་དྲུག་ཚང་མས་ཀྱི་ཁོ་རང་གི་ངོས་ནས་ཨ་ཅག་ལ་ཕར་འབྲེལ་བ་བྱས་ཡོད་རེད། ང་ཚོ་གི་བརྒྱུད་ནས་ད་དངུལ་ཚང་མ་ཨ་ནི་རྩིས་སྤྲོད་རྩིས་ལེན་ཚང་མ་གཙང་མ་གཙང་རྐྱང་ཆགས་ཡོད་རེད། ཨ་ནི་བཀའ་དྲིན་ཆེ་སོང་ལབ་ཡ་ར། ཡ་ད་ཚང་མ་ལ་ཐུགས་རྗེ་གནང་ད། ཨ་ནི་རྒྱབ་སྐྱོར་ཆེ་བ་དང་། མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། ད་ནོ་ཡང་རྗེས་མ་ཡང་ང་མུ་མཐུད་ནས་མང་པོ་ལས་ཡོད་རེད། གཞན་པ་ཡང་ང་གཉིས་མང་པོ་ལས་ཡོད་ད། ད་ཡང་དང་ཤི་སྐོར་ནས་ནི་ཁྱབ་བསྒྲགས་ཡོད་མ་ལབ་དགོས་རེད། མ་ལབ་ཡང་ཡང་རྩེད་མོ་རྩེ་ད་དེ་ཉེ་ཚ་ཡིན་ན་ཡིན་ན། དངོས་གནས་ཡང་རྗེས་མ་ཡིན་ན་ར་ད་ཅིག་སོ་སོ་གི་དེ་མི་སུ་ཡིན་ན་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། རྩེད་མོ་མང་བཤད་ཡིན་ད། ང་གཉིས་ཨ་ཁུ་ཐ་མོ་དེ་ཡ་ཀྱང་སབ་སི་ཀ་རའིབ་བ་ཊན་དེ་ལ་ཀྲིང་ལབ་རོགས་བྱེད། ཨ་ནི་ཆུང་མ་ལེ་ཚན་མཇལ་ཡོང་། ཨ་ནི་མི་ཚང་མ་སབ་སི་ཀ་རའིབ་མང་པོ་བྱེད་རོགས་བྱེད། དྲིན་ཆེན་འགྲོ། Thank you.